གུ་ནི་སྤུ་གུ་སྤུ་གུ་མཐོང་སོང་། སྤུ་གུ་ཅིག་ལག་པ་དང་ཚང་ཨི་མོ་ཤི་ནལ་སྐོར་ཆགས་སོང་། སྤུ་གུ་འདི་ཅིག་ལག་པ་འདི་འདི་རྗེས་ར་ང་རང་ཚོ་ཐུག་རེད། ང་རང་གཉིས་ག་རེ། ཁོ་མོས་ཁྱོད་དྲན་གྱི་འདུག་ལ་གི་ཁྱོད་མི་འདུག་ལ་ཧོ། ང་ཚོ་འདི་བརྙན་བཟོས་འདི་ད་ག་ལོ་རེད། གཅིག་ད་སོ་སོའི་མ་འོངས་པ་དྲན་རྟེན་ཆེད་དུ་བཟོ་དགོས་ར། མ་འོངས་དྲན་རྟེན་ད་སྤུ་གུ་ཡིས་ལྟ་གི་རེད། སོ་སོ་ཡིས་ལྟ་ནས་སྐྱིད་པོ་འགྲོ་ཆོག་ར། ཨ་ལེ་ལེ་འོང་རེད་འོང་རེད། ང་ཚོ་ཕར་སླེབས་པ་དང་དང་པོ་ཉིད་ལ་ང་ཕ་ཡི་སྤོན་ཊ་སྨན་ཁང་སྤོན་ཊ་འགྲམ་ལ་ང་ཚོ་ཧ་བོ་ནི་ཕ་སྨན་ཁང་ཡོད། སྨན་འོ་དེ་ལ་སྟོན་ཁ་བསྒྲོན་པ་ང་ཚོ་ཡོད། འོ་དེ་སྨན་ཁང་སྟོན་ཁ་བསྒྲོན་ར། འོ་དེ་དུས་བཀྲ་ཤིས་རོགས་པ་བྱེད་ཅིར། འོ་དེ་ཡོད་རེད་ཡ། དེ་དུས་ད་ར། ཅེག་ཨབ་སླེབས་ད། ལེ་མན་ཧོ་སི་པི་ཊལ་སླེབས་ད། ད་ཅེག་ཨབ་སླེབས་ར། དེ་ཨ་བཀྲ་ཤིས་རོགས་པ་བྱེད་དེ་ཨ་བཀྲ་ཤིས་རིག་འཛིན་དེ། ཨ་ནི་མིན་ག་ར་ང་ཚོ་སྤུ་གུ་ཉི་མ་གཉིས་པ་འདི་ལ་ཤོག་ལ་ཟ་ཁ་ཅིག་ཉི་མ་དང་པོ་འདི་ལ་ཨལ་ཊ་སའུན་ཌི་རྒྱག་ཐུབ་མ་རེད། གྲོད་ཁོག་སྟོང་པ་མ་རེད་ཞེས་འགྲོ་ཞིག་ལ་ཟེར། གྲོད་ཁོག་སྟོང་པ་ཅིག་ཤོག་ལ་ཟེར། འོ་འདི་ལ་ནི་ཕན་ཚུན་ང་རང་གཉིས་གཅིག་པུ་འགྲོ་ཡིན་ཡ། འོ་འདི་ད་འདི་ལ། ང་ཚོ་འདི་སྦག་སྦག་ང་འགྲོ་གོ་རེད་ད་སྦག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 ་ཚང་མ་མག་མོག་ཆ་དྲངས་ནས་ཡ། ཨེ་རེད། ག་ལེར་ད། སྨན་ཁང་གྲོད་སྟོང་པ་ཅིག་རེད་ར། ང་ཚོ་དེ། ཨ་མའི་སྒོ་ང་དང་བྷི་རེཌ་དང་ཨ་བོ་ཀ་ཌོ། ཁི་ལེ་ཡོ་ག་ལེ་ཁོང་ཚོ་ཟ་དེ་རེད། ཞོལ་ངོགས་ནས་ཐོན་པ་ཆུ་ཚོད་7་པ། 7་ཆ། 7་པ་ཆ་སོན་དང་ཨ་མ་ཨ་འདྲ་གྲང་མོ་འདུག་སྨུག་པ་མང་པོ་སྤེལ་འདུག་ར། གྲང་མོ་འདུག་སྦག་སྦག་དང་ལེ་ར། ད་དེ་ཁྲག་དང་དེ་ཚོ་ཐོན་ཚར། ད་ཁ་ལག་ཟ་ན་འགྲིག་རེད་ཟ་ཞོགས་ཇ་ད་ཟ་དེ་རེད། ང་ཡི་མཉམ་ཟ་དེ་ང་ཡི་ཞོགས་ཇ་ཟ་མ་ཡ། དེ་དང་སྦག་སྦག་འདྲི། ཨ་ནི་འོ་དེ་དུས་ཨ་ནི་འདི་རྗེས་ལན་ལ་ས་ཨ་ནི་ག་རེ། ཨ་ནི་ལྡེ་ར་ལྡུན་ལ་འགྲོ་རེད་ལ་ས་ཨ་ནི་ལེ་ཝལ་2་སི་ཀེན་ལ། ཨལ་ཊ་སའུན་ཌི་ར། ཅིག་རྒྱག་ར་ནི་ཁྱོད་ཁ་ལག་མ་ཟ་ནས་ཤོར་འགྲོ་ན་ག་རེ་བརྟག་དཔྱད་བྱེད། འོ་དེ་རེད། ཤུ་གར་ཅེག་བྱེད། ཤུ་གར་ཅེག་བྱེད། གྲོད་སྟོང་པ་ལ་འགྲོ་ར། འོ་དེ་རེད། ཨ་ནི་ཁ་ལག་ཨ་ནི་འོ་བྱས་ས་ཨ་ནི་ཨལ་ཊ་སའུན་ཌི་ཨ་ནི་ལེ་ཝལ་2་ཨལ་ཊ་སའུན་ཌི་ཅིག་ལས་ཤིག་འདུག་ར། འོ་དེ་ཨ་ནི་ཏ་རིག་ང་ཚོ་ཌེཊ་སྤྲད་ར། འོ་དེ་དུས་ཕན་ཚུན་ཡོད་མ་རེད་ད། ད་ང་ཁ་ཅིག་འོ་ནི་བསམ་ས། ཌེཊ་སྤྲད་དུས་ང་ཡོད་རེད། ཌེཊ་སྤྲད་དུས་ཡོད་རེད། ཡིན་ན་ཡང་ཌེཊ་དེ་ལ་ཁོ་ཡོད་མ་རེད། ཁ་ཅིག་ན་ཁོ། བརྟག་དཔྱད་བྱེད་འགྲོ་དུས་ང་ཡོད་མ་རེད། ཁོ་དེ་ལ་འགྲོ་ར་ག་རེ། སློབ་གྲྭ་ལ་ལངས་སློབ་གྲྭ་རང་རྐྱ་འགྲོ་ར། འོ་ཕྱིན་ཡ། ཨ་ནི་ག་ལ་བ་རེད། ང་ཏིས་ཉམས་ཉེས་འགྲོ་བྱས་ས་རེད། འོ་དེ་ལེ་ཝལ་2་དེ་ལ་ཡོད་ར། སྤུ་གུ་ཅིག་ལག་པ་རྐང་པ་གདོང་མིག་ཚང་མ་མཐོང་གི་འདུག་ར། འོ་དེ་ད་ལྟ་གཉིད་འགྲོ་ས། འོ་དེ་ང་ད་ངས་མཐོང་སོང་ར། ང་ལ་བསྟན་སོང་ར། ཡིན་ན་བི་ཌིའོ་ད་འོ་དེ་སྤུ་གུ་ཡ་སྤུ་གུ་མཐོང་སོང་། སྤུ་གུ་ཅིག་ལག་པ་དང་ཚང་མ་ཨི་མོ་ཤི་ནལ་སྐོར་ཆགས་སོང་། སྤུ་གུ་འདི་ཅིག་ལག་པ་འདི་འདི་ཅིག་འདི་མིག་ང་ཚོ་མིག་ཆུ་རུ་ཁེངས་སོང་། འོ་འདི་འགྲོ་ཡ་འདི་འདི་ཅིག་འདི་ཤ། ཨ་ནི་ག་ལ་ན་གཟུགས་པོ་ང་ཚོ་ཧོང་གཟུགས་པོ་དེ་དུས་ང་དང་བཀྲ་ཤིས་འགྲོ་དེ་དུས་ཕན་ཚུན་ཡོད་མ་ར། ཨོ་དེ་པེ་མེན་ཊི་བྱེད་ཙམ་ཡིན་པ་འོ་དེ། ཨ་ནི་ད་དེ་ལ་ག་ཞིག་ད་རྔམ་འདྲ་རེད་ཤག་ཨོ་ཨལ་ཊ་སའུན་ཌི་ཚར་སོང་། ད་དེ་སྤུ་གུ་ཐང་པོ་ཐང་རྐྱང་རེད་ཤག་ལ་ཟེར་ར། ཨ་ནི་ག་རེ། སྤུ་གུ་900་ཡོད་ལབ་གི་འདུག་ལ་ཟེར་ར། ཨ་ནི་ལག་པ་དང་པོ་ཡིན་ང་ཨི་མོ་ཤི་ནལ་འདྲ་ཆགས་མ་ཟེར་ར། ལག་པ་ཨེ་ནི་འདྲ་བྱས་ཟེར་ར། ང་མིག་ནང་དུ་ཨི་མོ་ཤི་ནལ་འདྲ་ཆགས་ཟེར། ཨོ་ཡ། ཨ་ནི་གཞན་པ་ཡ། ཨ་ནི་ག་རེ། ཁ་ལག་ཡ་ཁ་ལག་ཡ་ཡ་མ་ཡག་པོ་འདུག་འདུག་འགྲོ་བའི་དོན་ཚང་མ་སྟོན་ཟེར་ར། ཨ་ནི་སྤུ་གུ་ཡ་ག་རེ་ད་ཨ་ནི་སྤུ་གུ་གྲོ་ཐི་ཡག་པོ་འདུག་ལ་ཟེར་ཡ། འོ་འདྲ་ལ་ཟེར་འོ། ཨ་ནི་གཟུགས་པོ་དེ་དུས་གཟུགས་པོ་གང་ཚ་ཕོམ་ཆ་ཚར་ཞིག་དེ་དུས་ཨ་ནི་འདི་ག་ལབ་རེད། དབང་པོ་ཚང་མ་ཚང་ཚར་ཚང་སྐྱེས་ཚར་ཞིག་ར། ཐང་པོ་རེད་ཤག་འདུག་ལ་ཟེར་འདི་འགྲོ་རེད་ཤག་ཚང་མ་ཡག་པོ་འདུག་དང་ཏག་ཏག་འདུག་ལ་ཟེར། ད་མིག་དང་སྙིང་དང་གློ་བ་དང་ཀིཌ་ནི་དང་ད་ཚང་མ་ལྟ་འདུག་ཁ་དང་སྣ་ཁུག་དང་ཚང་མ་ལྟ་འདུག་ཁོང་ཚོ་ཡིན་ན་ཡ། ཚང་མ་ཨ་ནི་འོ་དེ་ག་རེ་ཞིག་ནོར་མལ་རེད་ཤག་ཡག་པོ་འདུག་ལ་ཟེར། ཡག་པོ་འདུག་ལ་ཟེར། སྤུ་གུ་ལྗིད་པོ་འདུག་ཟེར། འདུག་དེ་ཀི་ལོ་དང་ཝེཊ་དང་ཚང་མ་འདུག་ཨ་ནི་འོ་དེ་འདྲ་རེད། ཨ་ནི་འདི་རྗེས་ལ་ཨ་ནི་ང་ཚོ་ག་ཅི་ལབ་ན། ཨ་ནི་དེ་འདྲ་རོ་དེ། མི་གོ་རེད་ཟེར་རེད། ལག་པ་རེད་རེད། ཨ་ལེ་འོ། ཏིས་འོ་དེ་ཏིས་ཨི་མོ་ཤི་ནལ་ཆགས་ར་འོ་དེ། ཨ་ནི་འདི་རྗེས་ལ་ང་ཚོ་ག་ཅི་ཟེར་ན། ད་ཕན་ཚུན་འགྲོ་བྱེད་ར། ཨ་ནི་ང་རང་ག་རེ། ད་ད་རིང་ཏ་རིག་འདི་རེད། ཏ་རིག་6་རེད་ར། ཕྱི་ཟླ་2་ཏ་རིག་6། ཨ་ནི་བི་ཌིའོ་འདི་མུ་མཐུད་ནས་རྒྱག་ར་མ་སོང་། ཨ་ནི་པར་རེད། ཨ་ནི་དེ། གྲོད་ཁོག་པར་རེད་ནམ་ཡིན་རྒྱག་ཡོད་དེ་ར། ཟླ་བ་དེ་ཚོ་རེད་རེད། ད་འདི་རྒྱག་ར་མ་སོང་། ཨ་ནི་ཨིན་ཅི་རེད། ཨ་ནི་དང་པོ་ཡ་ག་རེ། བེ་བི་གི་དང་པོ་ནང་བསྡད་དེ་ཡིན་དེ་ར། དང་པོ་ད་ངས་ད་ནི་ཚུར་ལེན་ལའོ་ཏིས་ཀ། དེ་ད་སྤོན་ཊ་གི་བིའུ་གཞིས་ཆགས་བིའུ། དང་པོ་ང་ག་རེ། ཨ་མ་ད་ལྟ་ཕར་འགྲོ་ར། ལྡེ་ར་ལྡུན་ལ་རོགས་པ་འགྲོ་ར། ཨ་ནི་ང་ག་རེ། ཁོ་ང་ར་གཅིག་པོ་ར་ཡ་ཁུ་སིམ་འགྲོ་རེ་ཤི་ར། ཨ་ནི་འགྲོ་འགྲོ་གཅིག་དེ་900་ལང་ཡིན་འགྲོ། ཏིག་ལ་ཀིག་ཞུ་གི་རུ་ལས་ནམ་རྒྱུན་ཡིན་ན་རེད་ར། བ་ཊར་ཕ་ལའི་རུ་འདྲ་རུ་གཅིག་པུ་ཚོར་ལི་འདུག་ར། ད་མདང་དགོང་ཡིན་ན་ཀིག་ཞུ་གི་རུ་ལས་ར། གཅིག་ལྟ་ཡིན་ད་ར། མགོ་ནས་ཞུས་ཀི་གི། སུ་པ་དེ་ལ་ངས་ཀེབ་ཅར་བྱས་ཡོད། ད་ད་རིང་ནི་ཉི་མ་ཡག་པོ་ཤར་ཡིན་ཟེར་ད་ལོ་གསར་སླེབས་འགྲོ་འདུག་ཡ། ཨ་ནི་འདི་བརྙན་ཐུང་འདི་ཨ་ནི་བརྙན་ཐུང་གཉིས་པ་རེད། ནི་མ་འགོ་འཛུགས་དགོས་རེད། ཨོ་ཁེ། དེ་མ་ང་ཚོ་ཆེ། དེ། ལོ་གསར། ལོ་གསར། ལོ་གསར་སླེབས་རེད། ཁོ་གུང་སེང་སླེབས་རེད་གུང་སེང་། ཀ་ལིམ་པོང་ནས་ཐོན་ཞོགས་ཀས་ཐོན་ར་དགོང་དག་ཕ་གི་སྤོན་ཊ་ལ་འབྱོར། ད་ཀ་ལིམ་པོང་དང་སྤོན་ཊ་བར་དཔེ་ཐག་རིང་པོ་རེད་ཡ། གནམ་གྲུ་གཉིས་བརྗེ་པོ་རྒྱག་པ། ནམ་རྒྱུན་ལྡི་ལི་གཅིག་པུ་གནམ་གྲུ་གཅིག་བརྗེ་པོ་ཡོད། ད་ལྟ་འདི་གནམ་གྲུ་འདི་སྤེ་ཤལ་མང་ང་དྲན་གནམ་གྲུ་གཉིས་བརྗེ་པོ་རྒྱག་ནས་ལེན་པ་མགྱོགས་ག་ལི་དང་ཀ་ནེག་ཊིང་། འོ་འདི་རེད། ལྟ་རྟོག་ནང་འབྱོར་ས། ར། རྗེས་ར་ང་རང་ཚོ་ཐུག་རེད། ང་རང་གཉིས་ག་རེ། སྤོན་ཊ་ལ་སླེབས་རེད་ར། སྐྱིད་པོ་བྱུང་སོང་། དགའ་སོང་ང་ད་ཡོད་དགའ་སོང་རྗེས་ཁོ་མོས་ཁྱོད་དྲིན་གྱི་འདུག་ད་གི་ཁྱོད་མི་འདུག་ལ་ཧོ། སྤོན་ཊ་ལ་རང་ང་གཉིས་ཁ་ལག་མཉམ་དུ་རུ་ཟོས་འགྲོ་ཅི། ཁ་ལག་མཉམ་ཟོས་རུ་ལ་ནི་ལས་ཀ་ད་མང་ཆེ་ཚང་མ་ཁོ་ཕྱིར་སྙིང་རྗེ་ར་ཡ། ར་ནི་སྙིང་རྗེ་ཡང་ལས་ཀ་ཚང་མ་མི་དེ་ཚོའི་ལག་ད་ཡ་སྙིང་རྗེ་ཁོ་ཡི་ལས་ཀ་ཡོང་གི་ཕྱིར་ད་ར་ང་ཡི་མིན་ད་འདི་རེད། ཨ་ནི་ཁོ་ཨ་ནི་ཨ་མ། ཨ་མ་དང་ཁོ་རང་གཉིས་རེད་མིན། ད་ད་ལྟ་དེ་ལ་འགྲོ་ཡིན་ན་ཕྱི་ལོགས་འབྲེལ་བ་བྱས་ཏེ་ནང་པའི་དེ་ཡག་ཡོད་རེད། དེ་ཨ་ནི་རོལ་རི་ཝར་སི་བྱེད་རྒྱུ་འགྲོ་ཡོད་རེད། ཨ་ནི་ཁོ་རང་ནི་ཞྭ་མོ་དེ་ལ་སྣང་བ་ཞུ་འགྲོ་བསྡད་ཤག་ཡ། ཨ་ནི་སང་ཉིན་ལོ་གསར་རེད། ལོ་གསར་མ་རེད་ལས་གསར་རེད། काम बहुत है། སང་ཉིན་ལོ་གསར་རེད། དེ་རིང་ལས་ཀ་ཚར་ད་སང་ཉིན་རྒྱུག་དང་། རེད་རེད། བའི། ད་དེང་སང་ཡང་ཚེ་འདི་ཚོ་ཉོ་འགྲོ་འདི་དང་ཅིག་འདི་བྱེད་འདི་དང་ཕན་ཚུན་འགྲོ་གོར་ཁ་ན་ང་མང་པོ་འགྲོ་མི་འདུག་འོ་ཕྱིན་ཡ། ལྷོད་ལྷོད་ཕྱིན་དེ་ལ་ཡ། ད་ ལྷོད་ལྷོད་ཕྱིན་དེ་སབ་བྱེད་འདྲ་འདི་ཚོ་འགྲོ་ད་ཡང་ངེས་ཡ། ཨ་མ་དང་བུ་གཉིས་ཆ་སབ་བྱེད་ར་ཡ། ལོ་གསར་པ་དང་བཀྲ་ཤིས་བདེ་ལེགས། སྤོན་ཊ་ཆོས་འཛོམས་གཞིས་ཆགས་ནས། འདི་རེད། ཨ་ནི་ག་ཅི་རེད། ད་འདི་འདྲ་བྱས་ནས་ད་ཀ་ལིམ་པོང་སླེབས་ར། ང་ཚོ་ལོ་གསར་བཏང་ཚར་བའི་རྗེས་ལ་ཀ་ལིམ་པོང་ཀ་ལིམ་པོང་སྨན་ཁང་སྟོན་པ་འགྲོ་མ་ཡང་ང་ཚོ་ཉི་མ་ཨམ་ཆི་སྟོན་ས་འོ་དེ་ལ་སྟོན་པ། ཨམ་ཆི་དེ་རི་པོར་ཡང་ཁོ་ཚོ་སྒོ་ནས་ཨལ་ཊ་སའུན་ཌི་ཚང་མ་རི་པོར་ཚང་མ་སྒོ་ནས་སྟོན་འོ་ད་ཚང་མ་སྟོན་འདི་བྱས་བྱས། ཨ་ནི་འདི་བྱས་ནས་ལྟ་བྱས་ཟེར་དུས་ཚང་མ་ལག་པ་འཐམ་ནས་ལྟ་འུ་ད་ཨམ་ཆི་ཁྱོད་ཧར་བིཊ་ལྟ་བྱས་ད་ཨ་ནི་ཐ་མ། བུ་དང་པོ་དང་ཡ་རེད་ཤག་ལབ་ཟེར། ཨ་ནི་ཡག་པོ་འདུག་ལབ་ཟེར། ཨ་ནི་ང་རང་གི་སེམས་པ་དཔེ་དགའ་སོང་ར། ང་ཡི་སྐད་དང་ད་ཁྱོ་ག་མཉམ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 ་འདྲ་གལ་ཆེན་པོ་རེད་ཤག་ཉི་མ་ཚར་གཅིག་འཛིན་གྲྭ་ཚུགས་ཚུགས་ང་འགྲོ་ཐུབ་ཡོད་མ་ག་ཅིག་ན་གཉིས་ཆ་ཚེ་དགོངས་པ་ཞུ་ཡ་ད་དེ་ཚོ་ག་རེ་ཡིན་ནའི་ཁག་པོ་ར། ཨ་ནི་འདི་འདྲའི་འགྲོ་དུས་ཙམ་པ་ཨ་ནི་ཁྱོ་ག་ག་བ་ལ་འདུག་ལབ་ཟེར། ང་ཡི་འདི་ཁྱེད་ཚོ་འགྲོ་ས་ག་ཅིག་ན་སོ་སོ་སྐྱེ་དམན་མཉམ་དུ་འགྲོ་ཡ་གལ་ཆེན་པོ་ར། ག་ཅིག་ན་བུ་དེ་སྐྱེ་དམན་གཅིག་པོ་ཞིག་མ་ར། སོ་སོ་བཟའ་ཟླ་གཅིག་པོ་ཞིག་མ་ར། གཉིས་ཆ་ཞིག་ར། གཉིས་ཆ་འགན་འཁྱེར་གལ་ཆེན་པོ་ར། རོགས་པ་ཁོ་ར་འོ་དེ་དེ་ང་དེ་དེ་འགྲོ་བྱུང་མ་སྲིད། ཅི་ཁྱོ་ག་ལ་སིན་ཁ་ལོར་ཁྱོ་ག་སློབ་གྲྭ་ལས་ཀ་ཡོད་རེད་ལིན་པ། འོ་འདྲ་ཨ་ཅི་ག་ལ་ཁོ་སྙིང་རྗེ་འདི་ཁ་ཚིན་དེ་ལ་སྤུ་འོ་ཇི་སུ་དབང་པོ་ཚང་མ་ཅི་འདི་ཚོ་སྟོན་ས་དུས་དུས་ག་ལ། ཁ་རེ་འོ་དུས་ཁོ་ཡོད་མ་ར་སྙིང་རྗེ་ཁོ་ཡོད་མིས་ཅི་ཤི་ཡ་དུས་དུས་ག་ལ་དུས་ཀ་ལར་ཁོ་ར་ནང་ཀ་ལར་ར་ཅི་སྟོན་ས་ཀ་ལར་ཧ་བོ་ཡ། དེ་ཊི་ཝི་ནང་ལ་ཚང་མ་མཐོང་ངི་བི་ཌི་ཡོ་ཏིས་ཏིས་འདི་ད་འདི་འདི་ཡིན་ཡང་རི་པོར་གང་ས་ད་བསྟན་ཡོད་མ་རེད། སི་ཀི་རེ་ཊི་ལ་ཡ། ཨ་ནི་འོ་འདི་ས་ཁ་རེ། ཨ་ནི་འདི་བྱས་ནས་ད་ཀ་ལིང་པོང་སྟོན་ཨ་ད་ད་ང་ཚོ་ད་ནི་རྗེས་ལ་ཡང་འགོ་ནས་ད་ད་ཟླ་བ་གཅིག་གཅིག་རྗེས་ལ་སླེབས་འགྲོ་ད་ཅེ་ཀབ། འོ་འདི་འགྲོ་ད་ད་སྨན་ཟ་འོ་རེད་ཞུ་འོ་ད་སྨན་ཟ་བྲིས་འདུག་ཨ་ནི་ཁྱེད་ཚོ་ད་ངས་ཅི་ད་ཁྱེད་ཚོ་ད་ཟླ་བ་ཨེག་ཛེག་ལི་ད་ལས་མ་ར། ཁྱེད་རང་ཚོ་ད་ངའི་གྲོགས་པོ་ལྟ་ནས་གེས་བྱེད་ཀྱི་རེད་ར། ངའི་ཨིན་སི་ཊ་གྷ་རམ་ནང་རང་ཚོ་ཕོ་ལོ་བྱེད་ན་ཕོ་ལོ་བྱེད་མིན་ན་བྱེད་ད་ར། ཨིཊ་སི་ཌི་ལ་འཁྲིད་རེད། འདི་ནང་ངེད་ཀྱི་རིལ་སི་ཚོ་མང་པོ་བླུགས་ཡོད་ར། ཨ་ནི་ཁྱེད་རང་ཚོ་འདི་ནས་ཧ་གོ་ར། ཨ་ནི་གཅིག་འདི་རེད་ཤག་ག་ལ་ན་ད་ལྟ་གྲུ་མ་ཆད་ད་གྲུ་མ་ཆད་དུས་ཙམ་པ་ཟླ་བ་དགུ་ད་ཟླ་བ་དགུ་དེ་ནི་དེ་ཤེས་ཀྱི་ད་ག་རེ་ཊྲའི་མི་སི་ཊར་གསུམ། ཨ་ལས་ཊྲའི་མི་སི་ཊར་གསུམ། ད་མང་པོ་ཅིག་ཧ་གོ་མ་ད་ཡང་ཧ་གོ་བ་ རེད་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 རེད། ང་ཡི་ཧ་གོ་མེད། ང་རང་པྲེག་ནེན་ཊི་ཆགས་རེད་ཤི་ནས་ཧ་གོ་ ཊྲའི་མི་སི་ཊར་གསུམ་སུ་ཡོད་ད་ཟླ་བ་དགུ་དེ་ཟླ་བ་གསུམ་གསུམ་གསུམ་ལ་ ཟླ་བ་གཅིག་གཉིས་གསུམ་ལབ་ན་ཕར་སི་ཊི་ཊྲའི་མི་སི་ཊར་ར། ཨ་ནི་བཞི་ལྔ་དྲུག་ལབ་ན་ཡང་སེ་ཀེན་ཌི་ཊྲའི་མི་སི་ཊར་ར། བདུན་བརྒྱད་དགུ་ལབ་ན་ཐར་ཌི་ཊྲའི་མི་སི་ཊར་ར། ཨ་ནི་སྤུ་གུ་དེ་ག་ལ་ཟེར་ན་ཟླ་བ་དགུ་ཚང་གི་ར། ཨ་ནི་གཞི་ནས་ཟླ་བ་དགུ་ལབ་དུས་ག་ལ་ཧབ་ཏ་40་ཝིགས་ཀྱི་རྗེས་ལ་སྐྱེ་ཡོད་ཟེར། མང་ཆེ་ཡང་ཁ་ཤས་ཡང་37 8 9་འདི་ཚོ་ལ་སྐྱེ་གོ་རེད་ལབ་ཟེར། འོ་འདྲ་ཞིག་ད་ཡིན་ན་མང་ཆེ་40་ཝིགས་ཀྱི་རྗེས་ལ་སྐྱེ་ཡོད། དེ་མིན་ད་ཟླ་བ་དགུ་ཚང་བའི་རྗེས་ལ་རེད་ད་སྐྱེ་ཡོད། ཁ་ཤས་བསམ་པ་ལ་ཟླ་བ་དགུ་ལ་སྐྱེ་ཡོད་ལབ་ན་ཟླ་བ་དགུ་ལ་སྐྱེ་བ་ལ་ནི་འདི་མར་འདུག་ཟླ་བ་དགུ་ཀམ་པི་ལིཊ་ཚར་ར། ཨ་ནི་གཞི་ནས་འགྲོ་རེད་ཤག་ཟླ་བ་དགུ་ནང་ལོགས་དེ་ལ་ཨེན་ཊར་བྱེད་དགོས་རེད་ད་ར། ཨེན་ཊར་བྱས་ནས་འདི་གི་མར་འདུག་ད་ཟླ་བ་དགུ་དེ་རྫོགས། ཨ་ནི་གཞི་ནས་འོ་འདི་འགྲོ་རེད་ཤག་འོ་འདི་ཤག་ཨ་ནི་ ལ། ག་ལ་ད་trimester གསུམ་ཡོད་ར། གསུམ་ན་དང་ཤོས་གསུམ་ཞིག་དང་དེ་སྤུ་གུ་བདེ་དང་མ་བདེ་ལ་ཞིག་དེ་ཆེད་དུ་ཡོད་གལ་ཆེན་པོ་རེད་ཤག་ཡ། དང་པོ་གསུམ་ཞིག་དང་དེ་ཁ་ཅིག་གིས་དེ་ཟླ་བ་ག་ཚོད་སྤུ་གུ་དང་སྒོ་ང་འདི་ན་ཆ་དེ་ཡོད་ར། fallopian tube དང་དེ་ཚོ་ན་ཆ་དེ་དུས་ཙམ་པ་ནི་སྤུ་གུ་འཕྲོ་བརླག་འགྲོ་ཡ་འགྲོ་དང་མ་འཇུ་ཡ་འགྲོ་དང་དེ་འདྲ་གི་དཀའ་ངལ་དེ་ཆེ་དང་ཟླ་བ་གསུམ་དང་པོ་དེ་ཆེ། ཟླ་བ་བཞི་བ་ལྔ་བ་དྲུག་པ་ཞིག་ཏུ་ར། དེའི་སྐབས་སུ་ད་ཡང་སྐྱེ་བའི་དུས་ཚོད་ག་ཚོད་རེད་ཤག་ད་ཨ་མ་སྤུ་གུ་འཁོར་རྒྱུ་རེད། དེའི་ Honeymoon period རེད་དོ། ཞེའུ་ཞེའུ་ད་ཞི་མའི་མ་ལ་ཡ་ད་དེ་འདྲ་རེད་ཤག་ར། ཟླ་བ་དང་པོ་གསུམ་དེ་ལ་ཞི་མའི་ལ་ཡ་ཐང་ཆད་ཡ་རྐང་པ་ན་ཡ་ད་ཚང་མ་འོ་དེ་དུས་ལེགས་ད། ཨ་ནི་ཟླ་བ་དྲུག་པ་བདུན་པ་བརྒྱད་པ་ཞིག་ཡོད་ར། བརྒྱད་པ་དགུ་པ་དེ་ནི་མ་གཅིག་ཡོད་ར། བདུན་པ་བརྒྱད་པ་དགུ་པ་ཞིག་ཡོད་ར། ཡང་འོ་དེ་ཡང་གལ་ཆེན་པོ་རེད་ཤག་བདུན་པ་བརྒྱད་པ་དེ་བ་ལ་ཡང་སྤུ་གུ་ཤོར་ཡ་འདི་ལ་སྤུ་གུ་མ་རེད། ཤོར་ཡ་ལབ་མ་རེད་ད། སྤུ་གུ་ཁ་ལ་སྤུ་གུ་དུས་ཚོད་མ་ཟིན་སྔོན་ནས་སྐྱེ་ཡི་ད་འོ་དེ་ལ་འོ། Premature birth དེ་འདྲ་སྐྱེ་ཡི་ད་འོ་དེ་འདྲ་སྐྱེ་འགྲོ་ད་དེ་འདྲ་གི་ཡང་དཀའ་ངལ་ཡོད་ས་རེད་ཡ། འོ་དེ་འདྲ་འགྲོ་རེད་ཤག་ར་ད། རེད་རེད། ཁོ་ད་སྙིང་རྗེ་སེམས་ཁྲལ་འདི་བྱེད་རེད་ཡ། དང་པོ་གཉིད་ལམ་ན་དང་པོ་གཉིད་ཀྱི་མ་ཁ་ཅིག་བོར་སོང་ཙང་ངས་ཁྱོད་ཁ་ལ་སྟ། གཟབ་གཟབ་ཅིག་རྒྱོ། མིག་ལྟ་ནི་རྒྱོ། མིག་ལྟ་ནི་རྒྱོ་ལ་དེ། ང་མོ་སྐད་ཆ་ཡག་པ་པ་མིག་ལྟ་ཇུ་ཏྲ་རྒྱ་ཡོད་འགྲོ་ནི། སྐད་ཆ་འོ་དེ་མིག་ལྟ་ནི་རྒྱོ་ལ་ཡིན་ན་ཡ་མིག་ལྟ་ནི་རྒྱོ་གཅིག་ཨེ་རེ་རོ་གཅིག་ལ་ཁ་ལ་བོར་སོང་ཙང་ངས་ནི་ཡ་ང་གཉིད་ལམ་ཡིན་པ་ཧ་གོ་ག་ནི་སྐད་ཆ་ཨེ་རེ་རོ་མིག་ལྟ་ནི་རྒྱོ་ལ་ན་ཁ་ལ་བོར་ང་ཚང་ང་ཉ་དེ་ང་དེ་དུས་དང་པོ་གཉིད་ཏིས་འགྲོ་མ་ས་འགྲོ་ཏིས་ན་གཙང་ཆུ་འགྲོ་མི་ལེན་པ། འོ་དེ་དུས་བ་རེད་ཡ་ཁོ་གཅིག་བལྟས་ན་ཁོ་མིག་ལྟ་ནི་རྒྱོ་འགྲོ་ལ་དེ་ཤ་ང་སྙིང་རྗེ་སྙིང་རྗེ། ད་འདི་འགྲོ་རེད། ཨ་འདི་རེད། ད་ཨོ་སི་ཀྲོ་ལི་ཡ་རེད་ད། ཨ་ནི་ད་excitedly ག་ལ་རེད། finger cross ལ་རེད། touch wood འགྲོ་ལ་མོ་ཡི་ཡ། ཨ་ནི་ད་ལྟ་བར་དུ་ད་ག་ད་ག་ལ་རེད། བླ་མ་ད་ཚང་མ་གི་ཐུགས་རྗེ་བཀའ་དྲིན་གྱིས་ལྷ་བླ་མ་ད་ཚང་མ་གི་ཐུགས་རྗེ་བཀའ་དྲིན་གྱིས་ད་ལྟ་འགྲོ་འདུག་ར། ཨ་ནི་ང་ཚོ་གི་གཉེན་ལ་ལོ་གསར་སྐབས་སུ་ང་ཚོ་གཉེན་དེ་གཅིག་བླུགས་ཡོད་རེད། ལོ་གསར་ཚེས་པ་དང་པོ་ལ་ད་ང་ཚོ་དེ་སྒྲོལ་མ་སྐོར་སོགས་ལ་ནས་པའི་good news ལ་བླུགས་ཡོད་རེད། འོ་དེ་བ་ལ་མི་མང་པོ་ཅིག་གིས་མཆན་རྒྱག་བྱས་ཨ་ནི་ཁོ་བཀྲ་ཤིས་གཏམ་བཟང་འདི་ལ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ཁྱེད་ཚོ་གཟབ་གཟབ་བྱེད་རོགས་གྱིས། ང་ཚོ་དཔེ་སེམས་པ་དགའ་སོང་ལ་ནས་དྲི་ཉེས་དཔེ་མང་པོ་བྱུང་ཤག་འཚམས་འདྲི་བྱེད་ཉེན་ཨ་ནི་ཚང་མ་ལ་འོ་ཚང་མ་ཐུགས་རྗེ་གནང་ལ་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་བར་དུ་ད་ཡག་པོ་དཔེ་འགྲོ་གི་འདུག་ད་སོ་སོའི་ཕ་མ་སྤུན་མཆེད་དང་རོགས་པ་གྲོགས་པོ་གྲོགས་མོ་ད་ག་ལ་བ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ད་ཚང་མ་ད་ཐུགས་རྗེ་བཀའ་དྲིན་དེ་ཡག་ཐག་ཆོད་འགྲོ་གི་ད། ཨ་ནི་བོད་གཞུང་གི་མཐུན་རྐྱེན་མང་པོ་སྦྱར་གི་འདུག་ར། དབུས་བོད་མིའི་སྒྲིག་འཛུགས་མཐུན་རྐྱེན་མང་པོ་སྦྱར་གི་འདུག་མ་དང་བྱིས་པ་གི་ཐོག་ནས། འཕྲོད་བསྟེན་གྱི། འཕྲོད་བསྟེན་གྱི་བ་ལ། དབུས་བོད་མིའི་སྒྲིག་འཛུགས་ཀྱི་ད་འཕྲོད་བསྟེན་ལས་ཁུངས་ཡོད་ར། དེའི་བརྒྱུད་ནས་ནི་ང་ཚོ་ལ་ད་མ་དང་བྱིས་པའི་ཡང་མཐུན་རྐྱེན་སྦྱར་ཡ་མང་པོ་ཞིག་འདུག་ཐུགས་རྗེ་གནང་ལ་འོ་དེ་ལན་ཡིན། ཨ་ནི་ག་ལ་བར་ཞིབ་པ་ལན་མི་འདུག་ཨ་ནི་འདུག་སེ་ད་དེ་འདྲ་རེད། ཨ་ནི་ད་རིང་གི་ང་རང་གཉིས་ཀྱི་བརྙན་ཐུང་འདི་བརྙན་ཐུང་ལ་ན་ད་part2 ད་པར་གཉིས་པ་རེད་ཤག་ད་འདི་ད་པར་གཉིས་ན་གཉིས་ནང་ད་ཆ་རེད་ཤག་ག་ཅི་དང་སྐད་ཆ་བོར་ད་སྐར་མ་20འདི་ཆ་ས་24ཆ་ས། ཨ་ནི་འདི་བི་ཌི་ཡོ་ཀྱི་མ་ཀྱི་མ་ལུག་ར་སྐར་མ་15 15བྱས་གཉིས་སུ་ད་ཆ་གི་རེད། གཉིས་བྱས་གཉིས། སྐར་མ་15 15བྱས་གཉིས་ལུག་ར། ཨེ་འདྲས་ཆུ་ཚོད་ཕྱེད་ཀ་ལྷག་འགྲོ་འགྲོ་འགྲོ་ཡོང་གི་ཡོད་མ་རེད་ག་རེ། ད་སྐར་མ་15 15བྱས་བི་ཌི་ཡོ་གཉིས་part1 དང་2ཆ་གི་རེད། གཞན་པ་སྐར་མ་ཆུ་ཚོད་ཕྱེད་ཀ་ཉིས་བར་འབོར་བྱེད་ཡོད་རེད། ལགས་སོ། ཨ་ནི། ཁྱེད་ཚོ་ཡི་ཉོབ་ཡོད་ན་ཨ་ནི་ཧ་ཤི་ད་ཨ་ནི་སབ་སི་ཀ་རེབ་བྱེད་རོགས་གྱིས། ད་ང་ར་ཡི་གཉིད་དྲང་ཡོད་རོགས་གྱིས། སབ་སི་ཀ་རེབ་བྱེད་ཟེར་ནས་གོ་མ་སབ་སི་ཀ་རེབ་བྱེད་རོགས་གྱིས་ལ་ཡུ་ཊུབ་དེ་པར་དང་པོ་དེ་སང་ཉིན་ལོན་ཡིན་ལ། ཁྱེད་ཚོ་དེ་ད་དེ་ད་པར་དང་པོ་ད་ཚད་ཡིན་གྱི་རེད། ཨ་ནི་ད་མིན་ན་ཨ་ནི་པར་དང་པོ་དེ་ལ་རྒྱུན་ད་ད་ར་ཁྱེད་ཚོ་ཡང་སྐད་ཆ་དྲི་བ་ཆེན་པོ་འདི་ནས་སི་ཊར་ཊིང་ནས་ཡོད་རེད་ད་ར་ང་ཚོ་ག་འདྲས་དེ་ཚང་མ། ལགས་སོ། ཨ་ནི་འདི་འདྲ་འདྲ་རེད། ད་འདི་སུའུ་རུ་ཆགས་སོང་། ཨ་ནི་གཙོ་བོ་འདི་རེད་ཁ་ས། ད་ང་ཚོ་འདི་རེད་ཤག་འདི་གྲོ་མ་གོ་དུས་ཙམ་པ་སོ་སོ་གི་ཀུན་ནས་གང་ཐུབ་ཐུབ་གཟབ་གཟབ་བྱས་ད་དུང་ཚང་མ་བྱེད་ར། འདི་ཡང་ད་ང་ཚོ་ནང་མང་པོ་ཅིག་ནང་པ་རེད། ཡང་འདི་ནང་ད་མང་པོ་ཚང་མ་ནང་པ་རེད་ལབ་ན་ཡང་ཧམ་པ་ཆེ་ར། མང་པོ་ཅིག་ནང་པ་ཡིན་དུས་སོ་སོའི་དགོན་པ་ལ་འགྲོ་ཆོས་མཆོད་བཏང་ཡ་འགྲོ་དང་ཅིག་ཞོགས་ཀས་ཕྱག་མཆོད་འབུལ་བྱེད་ཕྱག་མཆོད་འབུལ་བྱས་ཞོགས་ཀས་ཡར་ལངས་ཅིག་ད་སྒྲོལ་མ་འདོན་ཡ་ཡིན་ན་རེད། ཕར་ཕྱིན་ལམ་སེལ་འདོན་ཡ་ཡིན་ན་རེད། ག་རེ་འདོན་ཡ་ཡིན་ན་སོ་སོ་གི་བྱས་རེད། གལ་ཆེན་པོ་རེད་ཤག་དགོན་པ་ལ་དེ་འདྲ་ཕེབས་ཡ་དེ་ག་ཅི་ལབ་ན། ཕུན་ཚོགས་ཡིན་གྱི་པའི་ང་ལ་ཞོགས་ཀས་ཞོགས་ཇ་ཕུན་ཚོགས་བཟོས་པ་རེད། ང་སྙིང་རྗེ་ཝོག་བྱེད་ཨ་ནི་ཞལ་འདོན་སྐྱོར་ལབ་ར། མ་རེད། ཁ་འདོན་བྱེད་ཝོག་བྱེད་ལབ་ད་ཡིན་ནའི་ཁ་འདོན་ད་ངས་ད་ཨ་ནི་ཡུན་རིང་པོ་ད་སྐྱོར་མ་ད་ང་རང་ལ་པ་ཡི་ཅིག་སྐྱོར་གོ་ར། སྒྲོལ་མ་འགྲོ་སྐྱོར་ཨ་ནི་ག་རེ་ཞོགས་ཀས་ཝོག་འགྲོ་ཏིས་བྱེད་ཡ། འོ་དེ་བྱེད་ར། ཨ་ནི་ཉིན་གུང་ང་ཟེར་ཡ་ར། ཉིན་གུང་ཡིན་ན་ཁོ་རོགས་པ་བྱེད་རེད། ཨ་ཉིན་གུང་འོན་ཆེ་ཨ་ནི་དགོང་དག་ཁོ་བཟོས་རེད། ཨ་ནི་རོགས་རེད། དུག་ལོག་འཛིན་ཚུལ་དང་འཛིན་ཚུལ་ཁོ་འགྲིག་གོ་རེད་སྙིང་རྗེ་ར། ད་འདི་རེད་ད་མང་ཆེ་ཁོ་ར་རེད་ད་ང་ད་འདི་རེད་རེད། ཨ་ནི་thank you ཨ་ནི་ཚང་མ་ལོ་ཐུགས་རྗེ་གནང་ལེ་ཡིན། ཨ་ནི་ད་མཇུག་མའི་གི་བརྙན་ཐུང་འདི་ལ་མཇལ་ཡོང་། ཨ་ནི་ང་ཚོ་འགོ་ནས་འགོ་ནས་ད་གྲུ་མ་ང་ཞིག་དེ་ག་ལ་ཨབ་ཌེ་ཊི་བྱེད་བྱེད་བྱེད་ཡིན། ཨ་ནི་ད་འདི་ནི་ཡང་མང་པོ་ཞིག་ལེན་ར། ཁྱེད་ཚོ་ཤེས་བྱ་ཡོན་ཏན་གསར་པ་མང་པོ་ཞིག་རག་པའི་རེ་བ་བྱེད་ཀྱི་ཡོད། ང་ཚོ་འདི་བརྙན་བཟོས་ཏེ་ད་ག་ལོ་རེད། ཅིག་ད་སོ་སོའི་མ་འོངས་པ་དྲན་རྟེན་ཆེད་དུ་བཟོ་དགོས་ར། མ་འོངས་དྲན་རྟེན་ད་སྤུ་གུ་ཡིས་ལྟ་གི་རེད། སོ་སོ་ཡིས་ལྟ་ནས་སྐྱིད་པོ་འགྲོ་ཆོག་ར། གཉིས་པ་དེ་ག་ཚོད་སུ་ཡིན་ལབ་ན་ཡང་ལྟ་མཁན་གཟིགས་མོ་གཟིགས་མཁན་དེ་ཚོ་ལ་ཅིག་ང་ཚོའི་དེ་ཤེས་རྒྱུ་དེ་བརྒྱུད་ནས་ཅིག་གསར་བ་འགྲོ་ཅིག་ཤེས་ན་འགྲོ་ཅིག་ར། མང་པོ་ཅིག་མ་འོངས་པ་པ་ཕ་མ་གསར་བ་ཆགས་སྲིད་ར་ར། ད་ཆགས་ཚར་རྒྱུ་དེ་ཚོ་ད་ཧ་གོ་གོ་ར། ད་ག་རེ་ག་བྱེད་ཀྱི་མེད། མང་པོ་ཅིག་གཞོན་སྐྱེས་མང་པོ་ཅིག་ཡང་དེ་ཚོ་ཧ་གོ་གོ་མ་ར། ཨ་འདྲ་འགྲོ་ཡིན། ལགས་སོ། ཨ་ནི་ད་ལྟ་བར་དུ་གཟིགས་པར་ཐུགས་རྗེ་གནང་། བའི། ཨ་ནི་ཚང་མར་སྐུ་གཟུགས་ལ་ཐུགས་ཅག་གནང་། ཞུ་དེ་འཇག་གོ། ཡ་ཡ། ཨ་ནི་good night འཇག་གོ་ཆི། ཨ་ནི་ཞོགས་ཀས་ལྟ་དེ་ན་good morning། ཉིན་མོ་ལྟ་དེ་ན་good afternoon། དགོང་དག་ལྟ་དེ་ན་good night། Bye bye, good evening། ཨ་ནི་འཇག་གོ་ཆི། དུས་གསུམ་བདེ་ལེགས། དུས་གསུམ་བདེ་ལེགས།